རོལ་པའི་རྡོ་རྗེ་རྒྱ་ནག་ནས་ཡར་ཕེབས་པའི་གི་སྐབས་ལ་ཡ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དེ་དགུང་ལོ་ཆུང་ཆུང་ཅིག་དེ་འདྲ་ཅིག་མཇལ་བ་རེད་ཤག་དེ་ནས་སྐབས་དེ་དུས་ཙང་ནས་ཙོང་ཁ་ཡུལ་ཚོ་18ཀྱིས་ཨ་ནི་རོལ་པའི་རྡོ་རྗེ་ལ་ཡ་དད་པ་ཆེན་པོ་ཞེ་པོ་ཞུས་བྱས་ནས། ཨ་ནི་ཙོང་ཁ་ལ་ཡ་ཙོང་ཁའི་ཡུལ་ལ་དགོན་པ་ཆེན་པོ་ཅིག་བཏབ་ནས་དེ་ལ་ཡ་རྟག་པར་བཞུགས་རོགས་བྱེད་ཅེས་ཞུས་འདུག་ག་ཡིན་ན་ཡང་དེ་ཞལ་བཞེས་གནང་མི་འདུག་ད་དེ་ནས་ཡར་ཕེབས་བྱས་ནས་ད་ལྟ་ད་ཡང་དེ་ནས་མར་ཀན་སུའུ་ཕྱོགས་ལ་ཡ། ཀན་སུའུ་ད་དེང་སང་གི་དབང་དུ་བྱས་པ་ན་ཀན་སུའུ་ཝུ་ཝེ་གྲོང་ཁྱེར་དེའི་གི་ས་ཕྱོགས། ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་ཤར་སྤྲུལ་པའི་སྡེ་ལབ་འདུག་བ། ད་རྒྱ་སྐད་ནང་ལ་བའི་ཐ་སི་ཟེར་འདུག་བ། འོ་ད་དེའི་གི་གཡས་གཡོན་ཅིག་ལ་ཡ་ཡང་ལུང་པ་ཅིག་ལ་ཡང་། ད་དེ་རྒྱ་སྐད་ཀྱི་མིང་དེ་ཏག་ཏག་ཅིག་ཧ་གོ་མི་འདུག་དེ་ཡིན་ན་གཅིག་བྱས་ན་ཡོའུ་ཕན་ཞ་གུ་ལབ་གི་མེད་འགྲོ། ད་གང་ཧ་གོ་མི་འདུག་ད་བོད་སྐད་ནང་བསྒྱུར་ཡིན་མིན་མར་ཁུའི་གཞོང་པ་ཟེར་ཡ་དེ་འདྲས་ཀྱི་གནས་ཡིད་དུ་འོང་བ་ཅིག་ལ་ཡ་དཔལ་མཚོ་ཁྲ་ཟེར་ཡ་དེ་འདྲས་ཀྱི་ཨ་ནི་རི་ཁྲོད་བཏབ་པ་རེད། རི་ཁྲོད་བཏབ་ནས་དེ་ལ་ཡ་གནས་དེ་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་དཔོན་མོ་པུ་ནི་ཡ་དྷ་ར་ཟེར་ཡ་ཅིག་དེ་འདྲས་ཀྱི་དཔོན་མོ་ཅིག་ཡོང་བྱས། ད་དཔོན་པོ་དང་དཔོན་མོ་ཟེར་དུས་ཙང་ད་གང་ལྟར་དཔོན་པོ་ཅིག་གི་ད་ལྕམ་དེ་ལ་དཔོན་མོ་ཟེར་འདུག་བ། འོ་ད་དེ་འདྲས་ཅིག་བྱུང་ནས། ཨ་ནི་མོ་རང་གི་རྨི་ལམ་ནང་ལོགས་ལ་ཡ་ག་རེ་བྱུང་འདུག་ཟེར་ན། ཨ་ནི་སངས་རྒྱས་ཀྱི་སྐུ་པའི་རི་དང་མཉམ་པ་ཅིག་དེ་འདྲས་ཅིག་བཞེངས། བཞེངས་པ་ཡིན་ན་ཨ་ནི་ཁྱོད་རང་གིས་བཞེངས་ཐུབ་ཀྱི་རེད་ཟེར་ཡ་ཅིག་དེ་འདྲ་ཅིག་མོ་རང་རྨི་ལམ་ལ་དེ་འདྲ་བྱུང་འདུག་བ། ད་འདི་སྦྱིན་བདག་ཆེན་པོ་ཅིག་རེད་ཤག་སྤྱིར་བཏང་འདི་རྒྱལ་པོ་ཆུང་ཆུང་རུ་ཅིག་ཡིན་ན་ད་དཔོན་པོ་ཆེན་པོ་ཅིག་ད་གང་ལྟར་སྦྱིན་བདག་ཆེན་པོ་ཅིག་རྒྱལ་པོ་ཆུང་ཆུང་རུ་ཅིག་ཡིན་ས་རེད་ད། ད་ངས་ཞིབ་འཇུག་ཞིབ་ཕྲ་བྱས་མ་བྱུང་། དེ་འདྲ་ཡིན་དུས་ཙང་ད་དཔོན་མོ་དེ་གི་ཁོ་རང་གི་ད་ག་རེ་ཞུ་རེད། ལྕམ་དེ་གི་ད་ཁྱོ་ག་ཟེར་མ་རེད། རྒྱལ་པོ་རེ་ན་ཟེར་དེ་དགོངས་པ་རྫོགས་ཡིན་ཟེར་བ། དེ་དགོངས་པ་རྫོགས་པ་ཡིན་དུས་དེ་གི་དགོངས་རྫོགས་ཆེད་དུ་ཨ་ནི་ངེས་པར་དུ་དེ་འདྲས་ཅིག་བཞེངས་ཐུབ་པ་ཞིག་ཡིན། དེ་འདྲ་ཡིན་དུས་ད་དེ་འདྲས་ཅིག་འགྲུབ་ཐུབ་ཡག་གི་ཅིག་ཐབས་ཤེས་དེ་སྐུ་མདུན་རང་ནས་གནང་རོགས་ཞེས་ཞུས་འདུག་བ། ད་གནང་རོགས་ཅེས་ཞུ་དུས་ཙང་ད་ཁོང་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཕེབས་བྱས་ནས་སྔོན་ལ་རི་དེ་གཟིགས་ག་ཕེབས་འདུག་ག་ད་རི་དང་མཉམ་པ་ཅིག་བཟོ་དགོས་དུས་ཙང་སྔོན་ལ་རི་དེ་གཟིགས་དགོས་རེད་པ། ད་རི་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། རི་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། རི་དེ་མཐོང་པ་ཙམ་གྱིས་མི་ཐམས་ཅད་དཔེ་ཧ་ལས་ལས་ཆགས་ནས་དཔེ་མིག་རིག་རིག་ཅིག་བལྟས་དུས་མགོ་གཡུག་ཅིག་ད་དེ་ལྟར་ཡོང་ཡ་མེད་པའི་སྐད་ཆ་རེད། རི་འདི་དང་མཉམ་པ་ཅིག་གི་སྐུ་འདྲ་ཅིག་ག་འདྲས་བཞེངས་དགོས་རེད་ད། མགོ་གཡུག་གཡུག་བྱེད་མཁན་མ་གཏོགས་དེ་ནི་ད་འདི་ལྟར་ཡོང་ས་རེད་བསམ་མཁན་གཅིག་ཀྱང་མ་བྱུང་རེད། དེ་དུས་དེ་ནི་ཆོས་རྗེ་རོལ་པའི་རྡོ་རྗེ་གིས་ཨ་ནི་ཏོག་ཙམ་ཞལ་འཛུམ་ཙམ་གནང་། ཐབས་ཤེས་ཡོད་རེད་ད། ཐབས་ཤེས་ཡོད་རེད། ག་རེ་བྱེད་དགོས་རེད་ཟེར་ན། དར་གོས་ཆེན་ལ་ཡང་ཨ་ནི་དར་གོས་ཆེན་དེ་འདྲ་ཚེམས་ནས་ཨ་ནི་སངས་རྒྱས་ཀྱི་སྐུ་གི་འཕན་ཆེན་པོ་རུ་བཞེངས་པ་ཡིན་ན་ཨ་ནི་འགྲིག་གི་རེད་ཅེས་གསུངས་འདུག་བ། དར་གོས་ཆེན་ཚེམས་བྱས་མཐུད་རྒྱབ་བྱས། དེ་གསུངས་དུས་ཙང་ད་དཔོན་མོ་གིས་དེ་བྱེད་རྒྱུ་ཡོད་ས་རེད་བསམ་ན། དེ་ནས་པའི་དཔོན་མོ་གིས་མོ་རང་གི་མངའ་འོག་ལ་ཡོད་པའི་བླ་མ་དང་དཔོན་པོ་དང་ད་ག་ནང་བཞིན་གྱི་ཚེམ་བུ་རྒྱག་མཁན་བཟོ་པ་དང་ཚང་མ་ལ་སྐད་བཏང་འདུག་སྐད་བཏང་ནས་འོ་ད་འདི་འདྲས་ཅིག་བཟོ་དགོས་ཡོད་ལབ་འདུག་དར་གོས་ཆེན་ལ་བརྟེན་ནས་པའི་དེ་ནས་སྐུ་འདྲ་རི་འདྲ་བ་ཅིག་བཟོ་དགོས་ཡོད་ལབ་འདུག་ག་རི་འདྲ་བ་ཅིག་བཟོ་དགོས་ཡོད་ལབ་དུས་ཙང་ན་སྐབས་དེ་དུས་ཙང་ད་ཚེམ་བུ་རྒྱག་མཁན་མང་ཆེ་རྒྱ་མི་ཡིན་ཟེར་བ་དང་རྒྱ་རིགས་ཡིན་ཟེར་བ། ཁོ་ཚོ་གྲུང་པོ་ཞེ་པོ་ཡིན་ཟེར་བ། ཤེས་རབ་ཆེན་པོ་ཞེ་པོ་ཡིན་ཟེར་བ། དེ་ཡིན་པས་ན་སྐུ་དེ་ཆེ་ཐག་ཆོད་ནས་ད་རི་འདྲ་པོ་ཅིག་བཞེངས་དགོས་ཡོད། སྐུ་དེ་ཆེ་ཐག་ཆོད་ནས་སྐུ་ཡི་བཀོད་པ་ཁོ་རང་བློ་ལ་མ་ཆུད་ནས་དོན་སྤྱི་ཁོ་རང་བློ་ལ་མ་ཤར་ནས་ཅི་བྱེད་འདི་བྱེད་མེད་པ། ད་འདི་ལ་རྩ་བ་ཉིད་ནས་ཡོང་ས་མ་རེད་ལབ་རེད། ད་སྔོན་ལ་ཐིག་རྒྱག་རོགས་བ། སྔོན་ལ་ཅིག་བཟོ་དགོས་ན་ཅིག་ཐིག་འདྲ་ཅིག་རྒྱག་རོགས་བ། ཐིག་ཁོ་རང་རྒྱག་ཤེས་ཀྱི་མ་རེད། ད་ཆེ་ཐག་ཆོད། ད་གང་ཅི་བྱེད་འདི་བྱེད་མི་འདུག་ཟེར་ལབ་དང་། དེ་ནས་ཡང་བསྐྱར་ཡང་རོལ་པའི་རྡོ་རྗེ་སྐུ་མདུན་ལ་བཅར་ན་ད་ག་རེ་བྱེད་པ། ད་གང་བྱས་ན་དྲག་གི་རེད། ད་ཁོ་ཚོས་ནི་བཟོ་པ་དེ་ཚོས་ནི་རྩ་ནས་ང་ཚོས་དེ་འདྲ་རྩ་ནས་བཞེངས་ཐུབ་ས་མ་རེད་ཟེར་ལབ་ཀྱི་འདུག་ཞུས་འདུག་བ། འོ་ད་དེ་གང་སྐྱོན་མ་རེད་གསུངས། ད་ངས་ཅིག་བཟོ་གི་ཡིན། འདི་གཞི་རྩ་བྱས་ནས་ཁྱེད་རང་ཚོས་བཞེངས་ཤོག་གསུངས་འདུག་བ། དེ་ནས་ཁོང་གིས་ག་རེ་གསུངས་ཟེར་ན། རོལ་པའི་རྡོ་རྗེ་གིས་ཆུའི་གི་རྩ་ལ་ཆུ་གི་རྡོ་དེ་དཀར་པོ་དེ་འདྲ་ཡོད་པ། ཆུའི་རྩ་ལ་ཆུ་གི་རྡོ་དཀར་པོ་དེ་འདྲ་འཇམ་པོ་དེ་འདྲ་ཡོད་པ། ཆུ་གི་རྡོ་དཀར་པོ་དེ་འདྲ་མང་པོ་ཁུར་ཡོང་བཅུག་ནས་མི་མང་པོ་ལ་ཁུ་ཚུར་ཙམ་ལག་པའི་ནང་ཤོང་ས་དེ་འདྲ་འདི་ག་ཙམ་དེ་འདྲ་མང་པོ་ཁུར་ཡོང་བཅུག་ནས། ཨ་ནི་རི་གི་ངོས་ལ་ཡ་རྡོ་དེ་ཚོ་སྒྲིག་བཅུག་པ་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནང་ག་རེ་གསུངས་འདུག་ཟེར་ན། སྔོན་མ་གསུང་རྒྱུན་ན་ལོ་རྒྱུས་དངོས་ལ་ཡོད་ས་མ་རེད། ཡིན་ན་གསུང་རྒྱུན་ལ། སྐབས་དེ་དུས་ཙ་ན་རོལ་པའི་རྡོ་རྗེ་དེ་ཆིབས་པ་སྒང་ལ་ཆིབས་བྱས། རྟ་སྒང་ཞོན་ནས་ རྟ་ལ་ཡ་སྐོར་རྨིག་པ་ཡོད་རེད། རྟ་རྐང་པ་ཡོད་རེད་བ། རྟ་གི་རྨིག་པའི་རྗེས་ག་བ་བཞག་སོང་ན་དེ་ལ་ཡ་ཨ་ནི་རྡོ་དཀར་པོ་རེ་རེ་ཞོག་གསུངས་འདུག་བ། བྱས་ཙང་ཁོང་རྟ་ཞོན་གྱི་འདུག་ཅིག་སྐོར་ར་སྐྱོན་ཕེབས་བསྡད་དུས་ཙ་ནས་ཨ་ནི་རྟ་གི་རྐང་པ་ག་བ་བཞག་སོང་ན་དེ་ལ་མི་དེ་ཚོ་རྡོ་རེ་རེ་རེ་བཞག་ནས་དེ་འདྲའི་བྱས་ནས་འགྲོ་བསྡད་དུས་ཙ་ནས་དེ་ནས་གང་ལྟར་དེ་གི་ཐིག་ཚད་གོ་དེ་རེད་ད། འོ་ད་ཐིག་ཚད་གོ་དེ་བྱས་བྱས་འོ་ད་འདི་ནང་བཞིན་ཆ་ཚད་འདི་འདྲ་བ་བྱས་བྱས་ཆ་ཚད་གོ་འདི་གཞི་བཞག་བྱས་ནས་མ་ནོར་བ་བྱེད་ཤོག་མ་ནོར་བ་བྱས་ནས་ཨ་ནི་འདི་གཞི་བཞག་བྱས་ནས་ཨ་ནི་དར་དང་གོས་ཆེན་དེ་ཚོ་ཚེམ་དང་ཨ་ནི་སངས་རྒྱས་ཀྱི་སྐུ་རྒྱན་ཆ་ལུགས་དང་བཅས་པ་ཆ་ཚང་བ་ཅིག་ཡོང་གི་རེད་གསུངས་པ། ཆ་ཚང་བ་ཅིག་ཡོང་གི་རེད། སེམས་ཁྲལ་དགོས་པ་མ་རེད་གསུངས། ད་ཁོང་གི་ཐིག་དེ་དེ་འདྲས་བརྒྱབ་རེད། ད་རྟ་ཞོན་གྱི་ཞོན་གྱི་རྡོ་སྒྲིག་གི་སྒྲིག་གི་ཐིག་བརྒྱབ་བཞག་མ་གཏོགས་དེང་སང་ནང་བཞིན་དེ་ནི་མི་ཊར་ག་ཚད་འདུག་ཨ་ནི་སེན་ཊི་མི་ཊར་ག་ཚད་འདུག་དེ་འདྲས་ཡོད་མ་རེད་ད། དེ་ནས་འགྲོ་སོང་དེ་ཆེན་པོ་ཞེ་པོ་འགྲོ་གི་རེད་པ། ད་འགྲོ་སོང་ཆེན་པོ་ཞེ་པོ་འགྲོ་དུས་འགྲོ་སོང་དེ་གི་བཅུ་ཆ་གཅིག་དེ་དཔེར་ན་10་ཡི་ནང་གི་གཅིག་དེ་ཨ་ནི་ངས་ད་ངས་གསུངས་འདུག་བ། འགྲོ་སོང་གི་བཅུ་ཆ་གཅིག་དེ་ལ་ག་རེ་གནང་རེད་ཟེར་ན། དངུལ་སྲང་1090་གནང་རེད། དངུལ་སྲང་1090། ད་སྐབས་དེ་དུས་ཀྱི་དངུལ་སྲང་1090་དེ་དེང་སང་དངུལ་སྲང་ག་ཚད་ཡིན་མིན་ངས་འདི་བརྩི་ཐུབ་མ་སོང་། དེ་དུས་ཚོད་མི་འདུག་བརྩི་ཐུབ་མ་སོང་། ད་གཡུག་བཞག་ད། ད་གང་ལྟར་དེ་འདྲས་བྱས་ནས་ད་རོལ་པའི་རྡོ་རྗེ་གིས་ཁོ་རང་ག་རེ་ཞུ་བ་ཡིན། ཐང་ག་གི་པའི་ཐིག་འདི་མ་སོང་ནས་ཆ་ཚད་འདི་ཆ་ཚང་འདི་བཟོས་གནང་གྲུབ་པ་ཡིན་པའི་དུས་ཙང་དེ་གཞི་བཞག་བྱས་བྱས་ཨ་ནི་དཔོན་མོ་དེ་གིས་བཀའ་བཏང་ནས་བཟོ་བོ་500་ཐམ་པ་ལ་ཚེམ་བུ་རྐྱང་གི་500་ཐམ་པ་ལ་ཨ་ནི་དར་དང་གོས་ཆེན་སྤྲད་ནས་ཨ་ནི་ཚེམ་བཅུག་འདུག་བ། ཚེམ་བཅུག་ནས་ཨ་ནི་སྟོན་པའི་སྐུ་དེ་ཆེ་ཆུང་ག་ཚོད་ཡོད་རེད་ཟེར་ན། སྟོན་པའི་སྐུ་དེ་གི་སྙན་ཡོད་རེད་བ། ཨམ་ཅོག་གཡས་པ་ནས་ཨམ་ཅོག་གཡོན་པའི་བར་དུ་ལ་ཡང་མི་ཚད་ལྡན་གྱི་འདོམ་པ་11་ཡོད་རེད། མི་གཅིག་གི་འདོམ་པ་11། མི་ཚད་དང་ལྡན་པའི་གི་འདོམ་པ་11་ཐམ་པ་གང་ལྟར་མི་11་གི་ཚད། འོ་དེ་འདྲས་ཡོད་བསྡད་པའི་གི་ཨ་ནི་ཐུབ་པ་ཆེན་པོ་ཅིག་བཞེངས། ཐུབ་པ་ཆེན་པོ་སྐྱིལ་ཀྲུང་བཅས་ནས་བཞུགས་བསྡད་མཁན། ཨ་ནི་ཐུབ་པ་དེ་གི་གཡས་ལ་ཡང་འཇམ་དཔལ་དབྱངས་ཡོད་བསྡད་མཁན། གཡོན་ལ་ཡང་རྗེ་བཙུན་བྱམས་པ་ཡང་བཞེངས་བསྡད་པའི་རྣམ་པ་ཡོད་པ། དེའི་འོག་ལ་ཡང་ཨ་ནི་པདྨའི་གི་གདན་དང་འོག་ལ་ཡང་ཅིག་པདྨའི་གདན་དང་དེ་ཚོ་ཡོད་བསྡད་མཁན། སྟེང་ལ་ཡང་ལྷ་ཡི་བུ་དང་བུ་མོའི་གི་ཨ་ནི་ཅིག་མཆོད་པ་འབུལ་བའི་རྣམ་པ་ཡོད་བསྡད་མཁན། ཨ་ནི་དེ་གི་མཐའ་ལ་གོས་ཤམ་དང་བཅས་པ་དེ་འདྲས་ཅིག་བཞེངས་འདུག་བ། བཞེངས་བྱས་ཨ་ནི་རི་བོའི་ངོས་ལ་བཀྲམ་འདུག་བ། རི་གི་ངོས་ལ་བཀྲམ་ནས་ཨ་ནི་གཟའ་སྐར་དུས་ཚོད་ཚེས་གྲངས་བཟང་ང་ཅིག་ལ་ཡང་ཨ་ནི་རོལ་པའི་རྡོ་རྗེ་གདན་འདྲེན་ཞུས་བྱས་རབ་གནས་གནང་འདུག་བ། རབ་གནས་གནང་བའི་སྐབས་ལ་ཡང་ཨ་ནི་འཇའ་དང་འོད་ཟེར་འཕྲོ་ཡག་དང་ཅིག་ས་གཡོ་ཡག་དང་མེ་ཏོག་གི་ཆར་འབབ་ཡག་ལ་སོགས་པ་ངོ་མཚར་བའི་ལྟས་མང་པོ་མི་མང་པོས་མཐོང་ཡག་ཡོད་པ་དེ་འདྲ་བྱུང་ཡིན་པ། ད་ངས་ཁྱེད་རང་ཚོ་ལ་ཅིག་མིག་བསྟན་ན་མ་གཏོགས་ཅིག་ཁྱེད་རང་ཚོ་མཁྱེན་གྱི་མ་རེད་པ་ཡང་། ད་ལྟའི་རི་མོ་ཅིག་བྲིས་བཞག་ཡིན་ཨ། རི་མོ་ཅིག་ཁྱེད་རང་ཚོའི་བློ་ལ་འཆར་བདེ་བའི་ཆེད་དུ། དར་འཕན་ཆེན་མོའི་དཔེ་མཚོན་རི་མོ་ད་འདི་འདྲས་ཅིག་ཡོད་ས་རེད་བསམ་བསམ་རོགས་ཅིག་ད་འདི་དར་འཕན་ཆེན་མོ་འདི་གི་མཐོ་ཚད་དེ་ལ་ཕལ་ཆེར་ང་ཚོ་ནིའུ་ཡོག་གི་ག་རེ་ཟེར་དེ་Statue of Liberty དེ་འདྲ་པོ་རེ་ཅིག་མེད་འགྲོ་བསམ། ཆ་ཚང་གི་ཆ་ཚད་ལ་སྐུ་ཁོ་རང་གི་ཆེ་ཆུང་ད་ཡིན་ས་མ་རེད་དེ་ཐང་ག་ཆ་ཚང་གི་མཐོ་ཚད་དེ་དེ་ག་ཚོད་ཅིག་མེད་འགྲོ་བསམ་པ་རེད། ད་རྒྱ་ནག་འདྲ་པོ་ཞིག་ཡིན་པ་ཡིན་ན་ང་ཚོའི་ཧའེ་ནན། ནན་ཧའེ་ཀོན་ཡིན། འོ་ད་དེའི་གི་ཆེ་ཆུང་ཙམ་ཅིག་ཕལ་ཆེར་ཡོད་མེད་འགྲོ་བསམ་བསམ་རོགས་ཞིག་འདུག་གང་ལྟར་སྐབས་དེ་དུས་ཙམ་ད་གང་ལྟར་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་ནས་དེ་གྲུབ་ཚར་བའི་རྗེས་ལ་ཡ་ཨ་ནི་དེ་རོལ་པའི་རྡོ་རྗེ་ཁོ་རང་ལ་ཡ་ཕུལ་འདུག་བ། ད་ཕུལ་དུས་ཙམ་ད་བོད་ལ་ཡ་གདན་འདྲེན་ཞུ་དགོས་རེད་བ། བོད་ལ་ཡ་གདན་འདྲེན་ཞུ་དུས་ཙམ་ནས་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལྟ་དེ་དཀྱིལ་གྱི་སྟོན་པའི་སྐུ་དེ་ལ་ཡ། སྟོན་པའི་སྐུ་དེ་ལ་ཡ་ཨ་ནི་དོ་པོ་32་ཡོད་རེད། དེ་ནས་གཡས་གཡོན་གྱི་ལྡེམ་གཉིས་བྱམས་འཇམ་དབྱངས་ཀྱི་ལྡེམ་གཉིས་པོ་དེ་ལ་ཡ་ཨ་ནི་དོ་པོ་བརྒྱད་ཡོད་རེད། རེ་རེ་ལ་བཞི་བཞི་ཡོད་ཟེར། དོ་པོ་བཞི་བཞི་བྱས་དོ་པོ་བརྒྱད་ཡོད་རེད། དེ་ནས་གསུངས་ཤག་ཀརྨ་དཀོན་གཞོན་གྱིས་བྲིས་པའི་རྣམ་ཐར་ནང་ལོགས་ལ་ཡ། ད་མདོར་ན་སྐབས་དེ་དུས་ཙམ་ནས་མཛོ་44་ལ་ཡ་ཨ་ནི་བཀལ་བ་རེད། མཛོ་44་གྲ་སྒྲིག་བྱས་ནས་དེ་ལ་ཡ་ཨ་ནི་ག་རེ་ཟེར་དེ། ཐང་ག་དེ་ཚོ་བཀལ། དེའི་གི་རྒྱབ་ལ་མཛོ་22་གྲ་སྒྲིག་བྱས་ནས་ད་ག་ལ་མཛོ་42་ཀྱི་མུ་མཐུད་འཁྱེར་ཐུབ་མ་རེད་བ། དེ་ནས་མཛོ་21གྲ་སྒྲིག་བྱས་ནས་ཨ་ནི་དཔེ་འགྲོ་ཆོག་ཆོག་བྱས་ནས་ཨ་ནི་དེ་འདྲས་བྱས་ནས་ད་ག་ད་མཛོ་ག་རེ་ཟེར། 60 རེ་གྲངས་ཅིག་གིས་ད་ག་ད་ 60 70། 70མ་ཟིན་ཙམ་ཅིག་གིས་ཨ་ནི་དཔེ་ག་རེ་ཟེར་ད་ཁུར་དགོས་ཡག་རེད་པ། དེ་འདྲ་ཅིག་བྱུང་བ་རེད། དེ་ནས་ཡར་བོད་ལ་ཡར་ཕེབས་ཚར་བའི་རྗེས་ལ་ཡར་ལྡེམ་གཉིས་པོ་དེ་བྱམས་འཇམ་དབྱངས་ཀྱི་སྐུ་གཉིས་ཡོད་རེད་པ། འོ་ད་དེ་གཅིག་དེ་འབྲི་གུང་ལ་གནང་ཤག་འབྲི་གུང་གདན་ས་མཐིལ་ལ་གནང་ཤག་གཅིག་དེ་ཕག་གྲུའི་གདན་ས་མཐིལ་ལ་གནང་ཤག་གཙོ་བོའི་གི་སྐུ་དེ་ཨ་ནི་ཀོང་པོ་ཞོ་ཁ་ལ་ཡར་བཞུགས་ཡོད་པ་འདྲ། ཀོང་པོ་ཞོ་ཁ་ཟེར་ཡ་དེར་དགོན་པ་ཅིག་ཡོད་དེ་ལ་ཡར་བཞུགས་ཡོད་པ་འདྲ། ཡིན་ནའི་ཕྱིས་སུ་མེ་སྐྱོན་བྱུང་ནས། ཨ་ནི་སྐུ་གི་སྟོད་ཀྱི་ད་སྐུ་དེ་ཡང་སྐུ་དང་སྟོད་དང་སྨད་བྱས་ནས་ཁོ་དུམ་བུ་དུམ་བུ་ཅིག་ཡོད་ས་རེད་པ། བྱས་ཙང་སྐུ་སྟོད་ཀྱི་ཨ་ནི་དོ་པོ་ལྔ་ཙམ་ཚང་ཡོད་མ་རེད། དེ་ཚང་མེད་དུས་ཙང་ཨ་ནི་རྗེ་ཆོས་གྲགས་རྒྱ་མཚོས་ཀྱིས་ཀོང་པོ་རྩེ་ལྷ་ཁང་ལ་ཡང་ཁ་གསོ་གནང་རེད། ཁ་གསོ་གནང་ནས་དེ་ནས་ཁ་གསོ་གནང་བཞག་རྒྱུ་དེ་ཀོང་པོ་རྩེ་ལྷ་ཁང་ལ་ལྷག་ཡོད་ཟེར་བ། ཨ་ནི་གཞན་དག་དེ་ཚོ་ཀོང་པོ་ཞོ་ཁ་ལ་ཡང་སྔོན་མ་ནས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཞེ་ས་མ་ཞུས་ན་སྐུ་སྟོད་དེ་རྩེ་ལྷ་ཁང་ལ་ལྷག་སྐུ་སྨད་དེ་ཞོ་ཁ་ལ་ལྷག་སོང་ཟེར་བ། དེ་ནས་དེ་གི་རྟེན་འབྲེལ་ཡག་པོ་མ་བྱུང་རེད། བར་ལམ་ཀརྨ་པ་བདུན་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་མ་རེད་ད། བར་ལམ་ཨ་ནི་ཀམ་ཚང་ལ་ཀམ་ཚང་གི་བསྟན་པ་ལ་བར་ཆད་ཅུང་ཟད་བྱུང་བ་དེ་དེ་གི་རྟེན་འབྲེལ་གྱི་ཡིན་གསུངས་འདུག་ག་དེའི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་ཕྱོགས་གཅིག་ཏུ་བཞུགས་ཡག་དེ་སྐུ་སྟོད་དང་སྐུ་སྨད་གཉིས་ཀ་ཕྱོགས་གཅིག་ཏུ་བཞུགས་ཡག་དེ་གལ་ཆེན་པོ་ཡིན་ཞེས་བྱས་དཔའ་བོ་གཙུག་ལག་ཕྲེང་བས་དེ་གསུངས་ཡོད་རེད། ད་འོ་ན་བར་ལམ་ཀམ་ཚང་ལ་བར་ཆད་ཅུང་ཟད་བྱུང་ཟེར་ཡག་དེ་ག་རེ་ཟེར་ན། ཀརྨ་པ་སྐུ་ཕྲེང་བརྒྱད་པའི་སྐབས་ལ་ཞྭ་དམར་བཞི་པའི་གི་ཡང་སྲིད་གཉིས་བྱུང་། ཞྭ་དམར་བཞི་པའི་ཡང་སྲིད་གཉིས་བྱུང་། ཀམ་ཚང་གི་བསྟན་པ་དེ་ཕྱོགས་གཉིས་སུ་འཐོར་གྲབས་བྱས་ཡིན། འཐོར་གྲབས་བྱས་ནས་དེ་ནི་ད་རྙོག་དྲ་ཆེན་པོ་བྱུང་། འོ་ད་དེ་ལ་དགོངས་པ་རེད། དེ་ལ་དགོངས་པ་ཡིན་ས་རེད་བསམ་དྲན་འདུག་ད་མདོར་ན་དར་འཕེན་ཆེན་པོ་དེ་ང་རང་ཚོའི་བོད་ཀྱི་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་དར་གོས་ཆེན་ཚེམ་དྲུབ་བྱས་ནས་གོས་སྐུ་ཆེན་མོ་བཞེངས་པའི་ཐོག་མ་འདྲ་པོ་དེ་དེ་ཆགས། གོས་སྐུ་སྲོལ་གཏོད་མཁན་འདྲ་པོ་དེ་ད་བ་ཅི་ཀརྨ་པ་རོལ་པའི་རྡོ་རྗེ་ཆགས་བསྡད་ཀྱི་ཡོད་ས་རེད་བསམ། ད་འོ་ན་འདི་གི་ད་ག་པར་ཡོད་རེད་ཟེར་ན། ད་ལྟ་ག་པར་ཡོད་རེད་ཟེར་ན། དར་འཕེན་ཆེན་མོ་དེ་ག་པར་ཡོད་རེད་ཟེར་ན་ད་ལྟ་ཡོད་མ་རེད། དེ་ག་འདྲ་བྱུང་བ་རེད་ཟེར་ན། ངས་ལོ་རྒྱུས་ཅིག་ནང་མཇལ་སོང་། སོག་པོ་གུ་ཤྲི་ཧན་གྱི་དམག་དེ་ཨ་ནི་ཀོང་པོ་ལ་ཡར་སླེབས་པའི་སྐབས་ལ་ཡ་ཨ་ནི་དེ་ག་རེ་ཟེར་དར་འཕེན་ཆེན་མོ་དེ་འདི་ལ་དར་འཕེན་ཆེན་མོ་ཞུ་བ་རེད་པ། དར་འཕེན་ཆེན་མོ་དེ་གཙོ་བོ་དེ་སྐུ་དངོས་དེ་རེད་ད། སྐུ་དངོས་དེ་ད་གཞན་དག་བྱམས་འཇམ་དབྱངས་གཉིས་པོ་དེ་ད་གདན་ས་མཐིལ་དང་དེ་འབྲི་གུང་གནང་རེད་པ། སྐུ་ངོ་མ་དེ་ཕ་གིའི་ཀོང་པོའི་ལུང་པ་བཞུགས་བསྡད་རེད། སྐུ་ངོ་མ་ཀོང་པོའི་ལུང་པ་བཞུགས་བསྡད་པ་དེ་ཨ་ནི་ག་རེ་ཟེར། སོག་པོ་གུ་ཤྲི་ཧན་གྱི་དམག་སླེབས་དུས་ཙང་ཨ་ནི་བས་རེད་ས་ལ་རེད། མེ་ལ་བསྲེགས་ས་ལ་བསྲེགས། རེད་ས་ལ་རེད། ཨ་ནི་ཁ་ཤས་ཁ་ཤས་ད་ཁོ་རང་ཚོ་དུག་ལོག་བཟོས་མེད་འགྲོ་དེ་འདྲས་བྱས་ནས་མེད་པ་བཟོས་ཤག་འོ་ད་དེ་ང་རང་ཚོ་ཅིག་བློ་ཕམ་པོ་རུ་བྱུང་འདུག་བ། གཞན་མ་ད་ལྟ་ང་རང་ཚོ་འདི་འདྲའི་ཅིག་མཇལ་ཡག་རུ་བྱོས་པ་ཡིན་མིན་ཡང་ཁོ་བོད་མི་རིགས་ཕྱོགས་གཅིག་ནས་བཤད་པ་ཡིན་ན་བོད་མི་རིགས་ཀྱི་ཨ་ནི་རིག་དངོས་རྩ་ཆེན་རུ་ཅིག་དང་ང་ཚོ་ནང་པ་སངས་རྒྱས་པའི་གི་རིག་དངོས་རྩ་ཆེན་རུ་ཆགས་བསྡད་འདུག་བ། དེ་ཙང་ད་རེས་ཁྱེད་རང་ཚོ་ལ་ཡ་མ་ངོ་སྤྲོད་ཞུ་བདེ་བའི་ཆེད་དུ་འདི་རི་མོ་འདི་བྲིས་བཅུག་ཡིན། ད་དེ་རོབ་ཙམ་རུ་ཅིག་ད་ཕལ་ཆེར་འདི་འདྲའི་རུ་ཅིག་མེད་འགྲོ་བསམ་པ་རུ་ཅིག་ད་དེ་འདྲའི་རུ་ཅིག་དྲན་སོང་། ཨོ་ད་དེ་ཡིན་དུས་ས་ནས་དེ་རི་མོ་དུ་ཞུ་ཞུ། དེའི་སྒང་དེ་ཚོ་མི་ཡིན་པའི་སྐད་ཆ་འདྲ་བོ། ད་སྒང་དེ་ཚོ་མི་ཡིན་པའི་སྐད་ཆ་རེད། ཨོ་ཡ། ད་དེ་ནས་རོལ་པའི་རྡོ་རྗེ་ཨ་ནི་ཏུན་ཧོང་ལ་ཕེབས། དེང་སང་གི་དབང་དུ་བྱས་པའི་ཏུན་ཧོང་བྲག་ཕུག་ཟེར་ལབ་ཀྱི་འདུག་བ། འོ་ད་དེ་ལ་ཕེབས་འདུག་བ། སྐབས་དེ་དུས་ཙང་ཏུན་ཧོང་བྲག་ཕུག་ལ་ཡང་ལྷ་ཁང་1700ཙམ་འདུག་གསུངས་ཤག་དེའི་ནང་ལོགས་ནས་ཨ་ནི་ཁ་ཤས་ནི་ཨ་ནི་རྒྱ་ཡི་རྒྱལ་པོ་དང་ཁ་ཤས་ནི་ཧོར་གྱི་རྒྱལ་པོ་དང་ཡང་ཁ་ཤས་ནི་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་གྱིས་བཞེངས་ཏེ་བཞེངས་བཞག་པ་དེ་འདྲ་རེད་འདུག་བྱས་ཙང་རོལ་པའི་རྡོ་རྗེ་ཏུན་ཧོང་གི་བྲག་ཕུག་གི་ཉེ་འགྲམ་ལ་ཡང་བཞུགས་རྗེས་ཡང་དེ་དུས་ཡང་སྟག་དང་རྔ་མོང་དེ་ལ་སོགས་པ་དེ་འདྲས་བརྒྱ་འབུལ་སྟོང་འབུལ་བྱེད་མཁན་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ན་སྐབས་དེ་དུས་ཙང་ན་ཏུན་ཧོང་ལ་ཡང་གཙོ་བོ་བྱམས་པའི་སྐུ་འདྲ་ཆེན་པོ་གཉིས་འདུག་ག་ད་ག་ནང་བཞིན་འཇམ་པའི་དབྱངས་ཀྱི་ལྷ་ཁང་གཉིས་འདུག་དེ་ལ་སོགས་པའི་གི་སྐུ་འདྲ་རྩ་ཆེ་ཆེ་དེ་ཚོའི་སྐུ་མདུན་ལ་ཡང་ཅིག་མར་མེ་ཉིན་མཚན་མེད་པར་སྤར་ཡག་རྒྱུན་པར་གྱི་མར་མེ་དེ་འདྲས་ཕུལ་བྱས་དེ་ཚོའི་གི་ཐེབས་རྩ་ལ་ཡང་ཕུལ་གནང་། ད་ག་ནང་བཞིན་ལྷ་ཁང་དེ་ཚོ་ཉམས་གསོ་བྱེད་ཡག་གི་ཐེབས་རྩ་ལ་ཡང་ཕུལ་གནང་ནས་དེ་འདྲས་གནང་ཤག་ད་གང་ལྟར་དེ་གི་རྒྱུ་མཚན་བརྟེན་ནས་རོལ་པའི་རྡོ་རྗེ་དང་ཏུན་ཧོང་བྲག་ཕུག་གཉིས་བར་ལ་ཡང་འབྲེལ་བ་ཅིག་ཡོད་བསྡད་པའི་བཟོ་ཞིག་ཤག་ད་དེ་ནས་ཡང་ཁམས་ཀྱི་ས་ཕྱོགས་ལ་ཕེབས། དེ་ནས་ཡང་རིམ་པས་བྱས་ནས་ཀོང་པོ་ལ་ཕེབས་བྱས། ད་ཀོང་པོ་ལ་ཡང་ཕེབས་པའི་སྐབས་ལ་ཡང་ རྗེ་གོང་མ་སུམ་པ་རང་བྱུང་རྡོ་རྗེ་གིས་ཨ་ནི་ལུང་བསྟན་གནང་བ་ནང་བཞིན་བྱས་བྱས་ཙཱ་རི་གི་གནས་སྒོ་དེ་ཕྱེ་མེད་འགྲོ་བསམ་པ་ཞིག་འདུག་ཙཱ་རི། ཙཱ་རི་གི་གནས་སྒོ་གནས་ཀྱི་གཙོ་བོ་དེ་ལ་ཡང་ཕེབས་བྱས་ཨ་ནི་གནས་སྒོ་ཕྱེ་གནང་རོགས། དེ་ནས་བཟུང་སྟེ་ཨ་ནི་མི་མང་པོ་ཅིག་ཙཱ་རི་ལ་ཡང་གནས་སྐོར་འགྲོ་ཡག་དང་ད་ག་ནང་བཞིན་ཙཱ་རི་ལ་ཡང་རྒྱུན་དུ་བསྡད་མཁན་གྱི་ཅིག་སྒྲུབ་པ་བ་དེ་འདྲ་ཡིན་པ་ནི་ཡང་མང་པོ་བྱུང་བྱས་ད་ག་ད་ཙཱ་རི་ཟེར་ཡག་དེ་དཔེ་གནས་ཆེན་པོ་སྒྲུབ་གནས་གལ་ཆེན་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་ཅིག་དེ་འདྲ་བྱུང་ཡིན་པ་རེད། འོ་ད་དེ་མ་ཡིན་པའི་ཡང་ཀོང་པོའི་ལུང་པ་གཞན་དག་ལ་གནས་སྒོ་དེ་འདྲ་མང་པོ་ཕྱེ་གནང་ཤག་ད་དེ་ནས་ཀོང་པོའི་ལུང་པ་ནས་བྱས་བྱས་ཨ་ནི་ཚུར་བྱང་ང་རང་ཚོ་དེང་སང་རེད་ན་ནག་ཆུ་ཁ་དེ་ཚོའི་གི་དེ་ཚོ་ལ་ཡང་ཚུར་ཕེབས་འདུག་ག་ཚུར་ཕེབས་ནས་ཨ་ནི་ད་ང་རང་ཚོ་ད་བྱང་གི་ས་ཆ་གཙང་ས་ཅིག་ལ་འགྲོ། ཨ་ནི་ད་དེ་ལ་དེའི་གི་ས་ཆ་དེ་ཚོ་ལ་ཡང་མེ་ཤིང་དཀོན་པོ་ཡོང་ཡག་གི་དོགས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ཤུག་པ་དེ་ཚོ་དེ་འདྲའི་གང་མང་མང་དེ་ནས་གཤགས་ནས་འཁྱེར་ཤོག་གསུངས་འདུག་ག་ཨ་ནི་ད་ནང་བཞིན་ག་རེ་གསུངས་འདུག་ཟེར་ན། སྐུ་གོང་མ་སུམ་པ་རང་བྱུང་རྡོ་རྗེ་གི་སྐུ་གདུང་དེ་ཙན་དན་དང་ཨ་ག་རུ་གི་ཤིང་རྟ་གང་གི་ཨ་ནི་སྐུ་གདུང་ཞུགས་འབུལ་བྱས་པ་རེད་ཟེར་དེ་འདྲ་སྐད་ཆ་འདུག་ད་དེ་སྐུ་གདུང་ཞུགས་འབུལ་བྱེད་ས་དེ་ཧོར་ལ་རེད་པ། རྒྱ་ནག་གི་ལུང་པ་ལ་ཡ་རེད་པ། བྱས་ཙང་བོད་ལ་ཡང་ཙན་དན་གྱི་ཤིང་མེད་པ་ཡིན་དུས་དེའི་གི་དོད་རེད་པ། དེའི་ཚབ་རེད་པ། དེ་ག་རེ་ཤུག་པའི་གི་ཤིང་དེ་ཚོ་རེད། དེ་ཚོ་འཁྱེར་ཤོག་གསུངས་འདུག་པ། དེ་ནས་བྱང་གི་ས་ཆ་དེ་འདྲའི་སྤང་རི་དེ་འདྲའི་ཡག་པོ་ཅིག་གཙང་མ་འདྲ་པོ་ཅིག་གི་རྩ་ལ་ཡང་སླེབས་པའི་སྐབས་ལ་ད་ང་ཚོ་འགྲོ་གི་མིན་ད་བསྡད། ད་རི་འདི་གི་རྩེ་ལ་ཡང་ཨ་ནི་དགེ་སློང་གཙང་མ་ཅིག་གི་སྤུར་བཞུ་ཐུབ་པ་ཡིན་མིན་ན། ཕུང་པོ་བཞུ་ཐུབ་པ་ཡིན་མིན་ན། ཨ་ནི་བོད་ལ་ཡང་རྒྱ་ཡི་དམག་ཡོང་གི་མ་རེད་ཅེས་གསུངས་བྱས་ཨ་ནི་ད་ག་རང་ལ་ཡང་སྒར་ཕབ་ཅིག་བཞུགས་འདུག་ག་ད་སྒར་ཕབ་ཅིག་བཞུགས་བྱས་སྔོན་མ་ནས་ད་ལན་ཁ་ཤས་རིང་ལ་ཡང་ད་ཅིག་སྙིགས་མའི་གི་སེམས་ཅན་འདི་ཚོ་དཔེ་དམུ་རྒོད་ཞེ་པོ་རེད་འདུག་དཔེ་འདུལ་དཀའ་བ་རྒྱུད་མཁྲེགས་པོ་ཞེ་པོ་རེད་ཤག་དེ་ནས་འདི་ཚོ་ལ་ཡང་དཔེ་ཆོས་ག་ཚད་བསྟན་པ་ཡིན་ན་ཡང་དེ་ཅིག་ཆོས་ཀྱི་ལམ་ཁ་དེ་ལ་འགྲོ་རོགས་ཞིག་མི་འདུག་དེ་ནས་འདི་ཚོ་ལ་ད་སྐྱོ་བ་སྐྱེ་ཡག་གི་ཐབས་ཤེས་རེ་བྱས་པ་ཡིན་ན་གཅིག་བྱས་ན་ཕན་ཐོགས་པོ་མེད་འགྲོ་བྱས་བྱས་ཨ་ནི་ཐེངས་ཁ་ཤས་གསུངས་འདུག་ག་ད་དེ་གསུངས་པ་ནང་བཞིན་བྱས་རྗེས་དགུང་ལོ་44ཆུ་ཕག་ལོ་རེད་པ། ཆུ་ཕག་ལོ། ད་ཟླ་བ་7པའི་གི་ཚེས་3གྱི་ཉིན་མོ་དེ་ལ་ཡ། ཚེས་3གྱི་ཉིན་མོ་དེ་ནས་བྱས་ནས་ཏོག་ཙམ་སྐུ་ཁམས་མ་བདེ་བྱུང་འདུག་བ། སྐུ་ཁམས་མ་བདེ་བྱུང་རྗེས་དེ་ནས་བཟུང་སྟེ་ཅིག་ས་གཡོ་ཡ་དང་ཡང་ཅིག་འཇའ་ཚོན་དང་མེ་ཏོག་གི་ཆར་འཇའ་ཚོན་ཤར་ཡ་མེ་ཏོག་ཆར་བབས་ཡ་དེ་འདྲ་བྱུང་ཡིན་པ་འདྲ། དེ་ནས་ཚེས་3ནས་བྱས་རྗེས་ད་ཚེས་15འི་གི་མཚན་མོ་ལ་ཡ། ཨ་ནི་ཁོང་གི་སྐུ་གསུང་ཐུགས་རྟེན་ཡོད་བསྡད་པ་དེ་ཚོ་ལ་ཡ་སྐོར་ར་52ཙམ་དེ་འདྲ་མཛད་བྱས། ཨ་ནི་ཐོ་རངས་ཀྱི་སྐབས་ལ་ཡ། ད་ལྟ་ང་རང་ཚོའི་གི་འདོན་བསྡད་ཡག་གི་བདེ་སྨོན་ཡོད་པ། འོ་བདེ་སྨོན་ནང་ལོགས་ལ་བྱམས་ཆེན་འཇམ་པའི་དབྱངས་དང་ཀུན་ཏུ་བཟང་སྤྱན་རས་གཟིགས་དབང་མཐུ་ཆེན་ཐོབ་ལ་སོགས་རྒྱལ་སྲས་རྣམས་དང་རྟག་ཏུ་མི་འབྲལ་ཞིང་བྱང་ཆུབ་སྤྱོད་ལ་འཇུག་པར་འཇུག་གྱུར་ཅིག་ཟེར་བརྗོད་པ། འོ་ད་དེ་ཡང་ནས་ཡང་དུ་གསུངས་བྱས། ཨ་ནི་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་རྫོགས་པའི་སྐབས་ལ་ཡ་སྐབས་དེ་དུས་ཙང་ཁོ་བྱང་ཐང་རེད་པ། བྱང་ཐང་ཡིན་དུས་རི་དྭགས་མང་པོ་ཞིག་འདུས་ནས་སྐོར་ར་བྱེད་བསྡད་ཡོད་རེད། ཨ་ནི་དེའི་གི་རི་གི་རྩེ་དེ་ལ་ཡ་སྐུ་གདུང་ཞུགས་འབུལ་བྱས་འདུག་ག་སྐུ་གདུང་ཞུགས་འབུལ་བྱས་པའི་སྐབས་ལ་ཡ་རི་དྭགས་དེ་ཚོ་ཚང་མ་ལ་ཕྱོགས་མང་པོ་ནས་ཚུར་འདུས་བྱས་ལྟ་བསྡད་འདུག་དེ་རྗེས་མ་སྐུ་གདུང་ཞུགས་འབུལ་བྱེད་སའི་ས་ཆ་དེ་ལ་ཡ། ས་ཆ་དེ་གི་ས་དང་རྡོ་དེ་ཚོ་ཚང་མ་ལ་ཚུར་བརྩིགས་ཀྱི་མཆོད་རྟེན་རེ་བཟོས་ཡིན་ཟེར་བ། མཆོད་རྟེན་དེ་ལ་ཡིན་པ་ཡིན་ན་དེང་སང་ཡིན་ན་ཡང་རི་དྭགས་མང་པོ་ག་དུས་ཡིན་ན་དེ་ཡོང་ཅིག་སྐོར་ར་བརྒྱབ་ནས་དེ་ཡང་འདུས་ས་རེ་བ་རི་དྭགས་འདུས་ས་རེ་བ་ཅིག་ཆགས་བསྡད་ཡོད་རེད་ཅེས་བྱས། དཔའ་བོ་གཙུག་ལག་ཕྲེང་བས་དེ་འདྲ་གསུངས་ཤག་ད་དེ་འདྲ་ཡིན་པ་རེད། ད་ག་ལྟར་རོལ་པའི་རྡོ་རྗེ་ཁོ་རང་གི་ད་ཅིག་རྣམ་ཐར་མདོར་བསྡུས་རུ་ཅིག་དེ་འདྲ་ཡིན་པ་རེད། ད་ག་ད་གིན་གོང་དུ་ཞུས་པ་ནང་བཞིན་རོལ་པའི་རྡོ་རྗེ་ལ་སྤྱིར་བཏང་གི་ཅིག་གི་སློབ་མ་མང་པོ་ཞེ་པོ་བྱུང་ཡིན་པ་རེད། སློབ་མ་ངོ་མཚར་ཅན་མང་པོ་ཞེ་པོ་བྱུང་ཡོད་པ་རེད། ད་དེའི་ནང་ལོགས་ནས་གོང་དུ་ངེད་ཀྱི་གུ་ཡི་གུང་པ་རིན་ཆེན་དཔལ་ཟེར་འདུག་ག་ད་དེ་སློབ་མ་གི་ནང་ནས་སློབ་མ་གལ་ཆེ་ཆགས་བསྡད་ཡོད་རེད། ཁོང་ག་འདྲ་རེད་ཟེར་ན། ཁོང་ཀརྨ་པ་རང་བྱུང་རྡོ་རྗེ་སྟོད་ལུང་། སྟོད་ལུང་ཡོད་རེད་པ། ད་སྟོད་ལུང་དེ་མཚུར་ཕུ་དགོན་པའི་གི་དེ་གི་ལུང་པའི་གཡས་གཡོན་དུ་བ་རེད། དེའི་འོག་ཏུ་བ་རེད། དེའི་གི་ས་ཆ་གཅིག་ལ་ཡ་སྒར་ཕབ་ནས་བཞུགས་པའི་སྐབས་ལ་ཡ། ཨ་ནི་སྤུ་གུ་མང་པོ་ཅིག་ཕ་གིར་སེམས་ཅན་གྱི་ལྕུ་བ་ཡོད་པ། སེམས་ཅན་གྱི་ལྕུ་བ་འཐུ་ནས་རྩེད་མོ་རྩེ་ནས་བསྡད་བསྡད་ཡོད་རེད། རྩེད་མོ་རྩེ་ནས་བསྡད་བསྡད་དུས་ཙང་ནས་ཨ་ནི་སྒར་ཆེན་གྱི་སྒར་གྱི་གཟིམ་ཅིག་གཟིམ་ཁྱི་ཅིག་ཁྱི་ཅིག་ཤོར་སོང་། ཁྱི་ཅིག་ཤོར་སོང་། དེ་ནས་སྤུ་གུ་ཚང་མ་ལོ་སྐྲག་ནས་དེ་ཚང་མ་ལོ་ཅིག་བྲོས་སའི་ཁུངས་མེད་པ་བྱས་ནས་བྲོས་སོང་རེད། ཡིན་ན་ཡང་ད་སྤུ་གུ་གཅིག་ཁོ་མ་བྲོས་བྱས་བྱས། ད་གིན་དེ་མེ་ཤིང་བླུགས་ས་ཡོད་རེད་པ། ལྕུ་བ་བླུགས་ས་གི་སེར་པོ་ཡོད་རེད་པ། སེར་པོ་རྒྱབ་ལོགས་ཁུར་ཡ་བྱས་པ། སྨྱུག་མས་བཟོས་བཞག་གི་སྦ་ག་བཟོས་བཞག་གི། དེ་ཁ་སྦུབ། དེའི་ནང་ལོགས་འཛུལ་བསྡད་དེ་རེད། ཐག་པ་དེ་བཟུང་། དེའི་ནང་ལོགས་འཛུལ་བསྡད་དུས་ཙང་ཁྱི་ཁོ་སྐོར་ར་རྒྱབ་སྐོར་ར་རྒྱབ། སོ་རྒྱག་ས་ཡོད་མ་རེད་པ། སྐོར་ར་རྒྱབ་སྐོར་ར་རྒྱབ་དེ་ཐབས་ཤེས་མ་རྙེད་ནས་ལོག་སོང་རེད། ལོག་འགྲོ་དུས་ཨོ་མི་ཚང་མས་ཁོ་སྤུ་གུ་གྲུང་པོ་ཅིག་འདུག་བསམ་བསམ་རོགས་ཅིག་དེ་འདྲ་ཅིག་དྲན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རང་བྱུང་རྡོ་རྗེ་གིས་ལམ་སང་ཨ་ནི་སྤུ་གུ་དེ་ཕ་མ་ལ་ཡང་བཀའ་གནང་བྱས་ང་ལ་ཡང་སྤུ་གུ་དེ་སྤྲད་རོགས་བྱེད་གསུངས་པ། སྤྲད་རོགས་བྱེད་གསུངས་དུས་ཙང་ནས་ཨ་ནི་སྤུ་གུའི་ཕ་མ་དེ་གིས་ཨ་ནི་སྤུ་གུ་དེ་རང་བྱུང་རྡོ་རྗེ་ཕུལ་འདུག་བ། རང་བྱུང་རྡོ་རྗེ་ཕུལ་བྱས་ཨ་ནི་ཕྱིས་སུ་ཆོས་སྲིད་གཉིས་ཀའི་ཐོག་ལ་ཡང་མཁྱེན་པ་རྒྱས་པོ་ཞེ་པོ་ཅིག་བྱུང་བ་རེད། མཁྱེན་པ་རྒྱས་པོ་ཞེ་པོ་བྱུང་རྗེས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། བཞི་པ་རོལ་པའི་རྡོ་རྗེ། ལྔ་པ་དེ་བཞིན་གཤེགས་པ། ཀརྨ་པ་སྐུ་ཕྲེང་གསུམ་གྱིས་གུ་ཡི་དགོངས་པ་གནང་བ་རེད། ད་གུ་ཡི་དགོངས་པ་ཟེར་ཡ་དེ་སྒར་ཆེན་གྱི་གོ་གནས་མཐོ་ཤོས་དེ་རེད་པ། གུ་ཡི་དགོངས་པ་གནང་བྱས་པའི་མཛད་རྗེས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་ནང་བཞིན་རྒྱ་ཧོར་གྱི་ཅིག་ཕྲིན་སེས། ཕྲིན་སི་ཟེར་མ་རེད་པ། ད་རྒྱལ་པོ་དེ་འདྲ་དང་བློན་ཆེན་དང་བོད་ཀྱི་ཅིག་ཡང་ཁྲི་དཔོན་དང་སི་ཏུ་ཟེར་ཡ་རེད་པ། དེ་འདྲས་ཀྱི་བླ་ཆེན་མི་ཆེན་ཐམས་ཅད་ཀྱིས་ཁོང་ལ་ཡང་གུས་ཞབས་ཞེ་པོ་བྱེད་ཀྱི་རེད། མཚན་ལ་ཡིན་པ་ནས་སློབ་དཔོན་ཆེན་པོ་ཟེར་ཡ་མ་གཏོགས་གུས་ག་རེ་ཟ་རིན་ཆེན་དཔལ་ཟེར་བྱས་མཚན་དམར་པོ་ཁོ་རང་ལབ་ཀྱི་མ་རེད། མི་ཚང་མས་སློབ་དཔོན་ཆེན་པོ་སློབ་དཔོན་ཆེན་པོ་ཟེར་ཞུ་གི་རེད། ཀརྨ་པའི་བསྟན་པ་ལ་ཡང་སློབ་མ་བྱས་རྗེས་ཆེ་ཤོས་འདི་ཡིན་གསུངས་ཤག་ཀརྨ་པའི་བསྟན་པ་ལ་ཡང་ཅིག་སློབ་མ་བྱས་རྗེས་ཆེན་པོ་ད་ག་རེ་ཡིན་ནའི་ཅིག་ཕྱག་ལས་དེ་ཚོ་ཞེ་པོ་གནང་མཁན་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་ཨ་ནི་སྤྱིར་བཏང་ཁོ་རང་གི་འཁྲུངས་འདས་ཀྱི་ལོ་ཚིགས་དེ་གསལ་པོ་ཡོད་ས་མ་རེད། ཡིན་པས་ན་རང་བྱུང་རྡོ་རྗེ་གི་སྐུ་ཚེའི་སྨད་ནས་བྱུང་བསྡད་པ་ཅིག་ཕྱིས་སུ་དེ་བཞིན་གཤེགས་པའི་གི་ཞལ་མཇལ་བྱས་དེ་བཞིན་གཤེགས་པའི་ཁོང་སྐུ་མདུན་ནས་ཨ་ནི་གསུང་ཆོས་མང་པོ་གནང་གསན་ཡོད་ས་རེད། དེ་གཅིག་རེད། ད་དེ་ནས་ད་རིང་ངས་རོལ་པའི་རྡོ་རྗེ་རྣམ་ཐར་དེ་བཤད་པའི་སྐབས་ལ་ཡ་ཨ་ནི་རོལ་པའི་རྡོ་རྗེ་རྣམ་ཐར་རྙིང་པ་ཁ་ཤས་མཇལ་བ་ཡིན། དེ་སི་ཏུ་པཎ་ཆེན་གྱི་ཀམ་ཚང་བཀའ་བརྒྱུད་གསེར་ཕྲེང་མཛད་པའི་སྐབས་ལ་ཡ། དེ་རོལ་པའི་རྡོ་རྗེ་གི་རྣམ་ཐར། ཅིག་བླ་མ་ལྷ་སྡིངས་པས་མཛད་པའི་དགུང་ལོ་7་ཕན་ཆད་ཀྱི་རྣམ་ཐར་ཟེར་ཡ་ཅིག་འདུག་ག་ཨ་ནི་མཚུར་ཕུ་ཀུན་སྤངས་པ་ཀུན་དགའ་བློ་གྲོས་ཀྱིས་མཛད་པའི་རྣམ་ཐར་ཟེར་ཡ་ཅིག་འདུག་ཨ་ནི་རྟོགས་ལྡན་མཁའ་སྤྱོད་པས་མཛད་པའི་རྣམ་ཐར་ཟེར་ཡ་འདུག་ཚང་མ་ཕལ་ཆེར་རྙེད་ཀྱི་འདུག་ད་དེའི་ནང་ནས་རྣམ་ཐར་རྒྱས་ཤོས་དང་རྣམ་ཐར་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ག་རེ་འདུག་ཟེར་ན་ཀརྨ་དཀོན་མཆོག་གཞོན་ནུས་མཛད་བཞག་པ་དེ་ཡིན་པ་རེད། བྱས་ཙང་ངས་ད་རེས་ཞུ་ཡག་དེ་གཙོ་བོ་དེ་ཀརྨ་དཀོན་མཆོག་གཞོན་ནུ་གཞི་བཞག་ཅིག་ཞུས་ཡིན། ད་འོ་ན་ཀརྨ་དཀོན་མཆོག་གཞོན་ནུ་ཟེར་ཡག་དེ་སུ་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་ཁོང་གི་ཞལ་མཇལ་ཙམ་རེ་བྱུང་ཡོད་ས་རེད། གཙོ་བོ་དེ་ཀརྨ་པ་རོལ་པའི་རྡོ་རྗེའི་སློབ་མ་ཡིན་པ་རེད། ཁོང་གསང་ཕུའི་གདན་ས་ཁ་སང་ཞུས་པའི་གསང་ཕུ་ཟེར་ཡ་དེ་བོད་ཀྱི་དཔེ་ད་ག་རེ་ཞུ་བཤད་གྲྭ་ཐོག་མ་དེ་རེད། འོ་ད་དེ་ལ་ཡང་མཚན་ཉིད་སྦྱངས་རྗེས་བོད་ཀྱི་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། ཐེངས་གཅིག་ལ་ཡང་རེད་མདའ་བ་གཞོན་ནུ་བློ་གྲོས། ལོ་ཆེན་སྐྱབས་མཆོག་དཔལ་བཟང་། རྗེ་ཙོང་ཁ་པ་བློ་བཟང་གྲགས་པ་དེ་ཚོ་འདུས་བྱས་ནས་གནམ་ཙན་དན་གྱི་ཆོས་འཁོར་ཟེར་ཡ་དེ་འདྲའི་གི་ཆོས་གྲྭ་ཆེན་པོ་ཚུགས་ཡིན་པ་རེད། དེའི་སྐབས་ལ་ཆོས་གྲྭའི་གི་གཙོ་བོ་དེ་ག་རེ་ཟེར་ན་གྲྭའི་གི་དཔོན་པོ་འདྲ་པོ་དེ་སུ་རེད་ཟེར་ན། དེ་ནས་ཀརྨ་དཀོན་མཆོག་གཞོན་ནུ་ཆགས་རེད། ཨ་ནི་ད་ག་ནང་བཞིན་ས་སྐྱ་པའི་གི་མཁས་པ་ཀུན་མཁྱེན་གཡག་པ། གཡག་པ་ཟེར་ཡ་དེ་ཤེར་ཕྱིན་གཡག་ལ་ཐུག་ཟེར་ཡ་དེ་བཤད་ཡ་ཡོད་པ་ང་ཚོས། ད་ང་ཚོས་ནམ་རྒྱུན་ཅིག་བཤད་དང་བོད་པའི་གི་དཔེ་གཞུང་ཆེན་མོ་དེ་ཕུག་ཐུག་ས་ཚང་མ་སེམས་ཅན་ལ་ཐུག་དོར། ཤེར་ཕྱིན་གཡག་ལ་ཐུག་ཚེར་མ་ཉ་ལ་ཐུག་ཟེར་ཅིག་བཤད་ཡ་འདུག་ག་བྱས་ཙང་ཤེར་ཕྱིན་གྱི་ད་ཕུག་ཐུག་ས་འདྲ་པོ་དེ་གཡག་པ་ཟེར་འདུག་ག་ཀུན་མཁྱེན་གཡག་པ་དང་དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་དེ་ཚོའི་གི་བྱམས་ཆོས་ཕྱི་མ་དེ་ཚོ་གསན་ས། རྒྱུད་བླ་མ་ལ་སོགས་པ་དེ་ཚོ་གསན་ས་དེ་ཨ་ནི་ཀརྨ་དཀོན་གཞོན་ཡིན་གསུངས་འདུག་ཨ། ཡིན་ན་ཡང་ཀརྨ་དཀོན་གཞོན་དེ་གཙོ་བོ་བཞུགས་ས་དེ་མཚུར་ཕུ་གི་ཀརྨ་སྡིངས་མགོ་ཟེར་ཡ་དེ་ལ་ཡང་བཞུགས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་དཀོན་གཞོན་བྱས་རྗེས་མཚན་ཐོགས་པ་མེད་འགྲོ་བསམ་དྲན་གྱི་འདུག་འོ་ད་དེ་འདྲས་བྱས་བྱས། ད་ག་རེ་ཞུ་རེད། རོལ་པའི་རྡོ་རྗེ་གི་སློབ་མ་དེ་འདྲ་བྱུང་ཡིན་པ་རེད། ད་ཡིན་པའི་ནས་དེ་ད་ཀརྨ་བཀའ་བརྒྱུད་ཀྱི་གསེར་ཕྲེང་གི་ནང་ལོགས་ལ་ཡང་བཞུགས་བསྡད་པ་དེ་སུ་རེད་ཟེར་ན། ཞྭ་དམར་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ཡིན་པ་རེད། སྐུ་ཕྲེང་གཉིས་པ། རེད་པ། ཕལ་ཆེར་སྐུ་ཕྲེང་གཉིས་པ་རེད། སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ཡིན་པ་རེད། འོ་ད་དེ་འདྲས་བྱས་བྱས་ད་གང་ལྟར། ཀརྨ་པ་ཞི་བ་རོལ་པའི་རྡོ་རྗེའི་སྐོར་དེ་རོབ་ཙམ་ཞུས་ཡིན། ད་དེ་ན་རོབ་ཙམ་ཞུས་ཡོང་དུས་ད་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་དེ་ད་གང་ལྟར་སྒར་ཆེན། ག་རེ་ཞུ་རེད་ཅིག་སྒར་ཆེན་སྐོར་བཤད་ཡོང་དུས་ཙང་ཀརྨ་པ་རོལ་པའི་རྡོ་རྗེ་དེ་མ་བཤད་རང་བཤད་རབ་ཆགས་བསྡད་འདུག་དེའི་ནང་རྒྱུ་མཚན་རུ་ཁ་ཤས་ཅིག་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྒར་ཆེན་གྱི་རྟེན་གྱི་གཙོ་བོ་དེ་ཀརྨ་པ་ཞི་བ་རོལ་པའི་རྡོ་རྗེའི་སྐབས་ནས་བྱུང་བ་རེད། ད་ག་ནང་བཞིན་སྒར་ཆེན་ལ་ཡང་གཞན་དང་ཐུན་མོང་མ་ཡིན་པ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྒར་ཆེན་ནང་ལོགས་ལ་ཡང་ཤ་ཟ་མི་ཆོག་པ། ཆང་འཐུང་མི་ཆོག་པ། ད་དེ་འདྲའི་ཁྲིམས་ཡོད། ཆང་འཐུང་མི་ཆོག་པའི་ཁྲིམས་འདི་ད་ལྟ་ཁོ་ ཁོ་ར་དགོན་སྤྱི་བཏང་གི་དགོན་པ་ཆ་ཚང་ལོག་ལ་ཡོད་རེད་པ། ཤ་ཟ་མི་ཆོག་པའི་ཁྲིམས་དེ་སྐབས་དེ་དུས་ཙང་ནས་ད་དཀའ་ལས་ཁག་པོ་ཞེ་པོ་རེད་བོད་ལ་ཡང་། ད་ལྟ་ནང་བཞིན་གྱི་ཚལ་ནི་ཟ་ཡ་ཡོད་མ་རེད། དེ་ནས་སྔོ་ཚལ་དེ་འདྲ་ནི་ཟ་ཡ་ཡོད་མ་རེད། ད་ཤ་ཟ་མ་ཆོག་ན་དེ་ནི་ཕལ་ཆེར་ཁ་ལག་ཟ་མི་ཆོག་ལབ་པ་འདྲ་པོ་འདྲ་པོ་ཅིག་རེད་བ། དེ་འདྲའི་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་སྒར་ཆེན་གྱི་ད་ག་འདྲ་ཤ་མི་ཟ་བ་དེ་འདྲའི་གི་ཁྲིམས་ཡོད་རེད། དེ་ཁྲིམས་ཡོད་ན་འགོ་འཛུགས་ཡ་དེ་ཕལ་ཆེར་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་སྐབས་ནས་བྱུང་བ་མེད་འགྲོ་བསམ་འདུག་སེ་དྲན་གྱི་ཡོད་རེད། རེད་པ། ད་ག་ནང་བཞིན་སྒར་ཆེན་གྱི་ནང་ལོགས་ལ་ཡ་ཅིག་ཆོས་དང་མཐུན་པའི་གི་ཁྲིམས་མང་པོ་ཅིག་ཡོང་ཡ་དེ་ཕལ་ཆེར་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་ད་ཤུགས་རྐྱེན་ཟེར་ན་འདྲ་འདུག་ཁོང་གི་ཐུགས་བསྐྱེད་དང་འབྲེལ་བ་ཡོད་བསྡད་པ་ཅིག་འདུག་ཆགས་བསྡད་ཡོད་ས་རེད་བསམ་གྱི་འདུག་